སུམ་ཅུ་པའི་སྐོར་གྱི་སློབ་ཚན་གཉིས་པ་འདི་ཆགས་བསྡད་ཡོད། ད་འདི་ང་ཚོ་ལེགས་བཤད་ལྗོན་དབང་གི་རྩ་བ་གཞི་བཞག་བྱས་མར་ཞུ་བ་རེད་པ། ད་སློབ་ཚན་གོང་མ་ལ་ཡང་ང་ཚོ་གཞུང་འདི་གི་བསྟན་བཅོས་བརྩམས་པའི་ཡན་ལག་ནས་མཆོད་བརྗོད་དང་བརྩམ་པར་དམ་བཅའ་ཟེར་དེ་ཞུས་ཟིན་པ་རེད། ད་དེ་རིང་ང་ཚོ་སློབ་ཚན་འདི་དངོས་གཞི་ད་གཞུང་དངོས་ལ་འཇུག་པ། འདི་ནས་དབྱངས་གསལ་བཤད་པ་ཟེར་བྱས་འདི་ཞུ་ཡ་ཡིན། ད་དེ་རིང་ང་ཚོའི་སློབ་ཚན་འདིའི་ནང་ལོགས་ལ་གཙོ་བོ་ར་ཅིག་ད་ནང་དོན་གསུམ་ར་ཅིག་ཡོང་གི་རེད། གཙོ་ཆེ་བ་ར་དེ། གཅིག་ཡིན་ན་ག་རེ་ཡོང་གི་རེད་ཟེར་ན། ད་དབྱངས་བཞི་དེ། ཨ་ནི་ད་རྣམ་པ་ལྷན་རྒྱས་སྤྱིར་བཏང་གང་གས་མཁྱེན་གྱི་ཡོད་ཀྱི་རེད། ཨི་ཨུ་ཨེ་ཨོ་བཞི་དེ་དབྱངས་བཞི་རེད་གསུང་གི་ཡོད་རེད་པ། ད་ཡང་མང་པོ་ཅིག་གི་བསམ་བློ་ལ་ཡ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་གྱད་རང་དབྱངས་རེད་དགོངས་ཀྱི་ཡོད་རེད་པ། ད་དེ་རིང་ང་ཚོའི་སློབ་ཚན་འདིའི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་དབྱངས་བཞི་དེ་ཨི་ལ་སོགས་པ་བཞི་རེད། འོ་ན་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་གྱད་དེ་དབྱངས་མ་རེད། ཨ་ནི་དེ་ག་རེ་ཟེར་ན་མ་ཡིན་པའི་རྒྱུ་མཚན་རེད་པ། ཨི་ཨུ་ཨེ་ཨོ་དེ་གྱད་བཞི་དེ་དབྱངས་ཡིན་པའི་རྒྱུ་མཚན་དང་། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་གྱད་དབྱངས་མ་ཡིན་པའི་རྒྱུ་མཚན་དེ་གྱད་དེ་གཅིག་བྱས། དེ་ནས་ང་ཚོས་ག་རེ་ཟེར་ན་དབྱངས་གསལ་གྱི་སྒྲ་དག་པོ་ཀློག་སྟངས་རེད་པ། སྒྲ་མ་དག་པ་དེ་འདྲ་དེ་ཞེ་མང་པོ་ཡོང་གི་འདུག་པ། བྱས་ཙང་དཔེར་ན་ཀ་མད་30་ཐམ་པ་ལྟ་བུ་དེ་སྒྲ་དག་པོ་བྱས་ནས་ག་འདྲས་སེ་ཀློག་དགོས་ཀྱི་ཡོད་མེད། ཡིད་གཟབ་གནང་དགོས་ཡ་ག་རེ་ཡོད་མེད་དེ་གྱད་དེ་གཅིག་བྱས། དེ་ནས་ག་རེ་ཟེར་ན་ནང་དོན་གསུམ་པ་དེ་ལ་ཡ། ཨ་ནི་ང་རང་ཚོའི་བོད་ཡིག་གི་ཡི་གེ་དེ་ད་བཟོ་ལྟ་དེ་ག་འདྲས་སེ་བྱུང་ཡོད་མེད། དཔེར་ན་ཀ་ཟེར་ཡ་ཡི་གེ་དེ་ཨ་ནི་དཔེར་ན་ཀ་ལྟ་བུ་དེ་ཀ་ཟེར་ཡ་ཡི་གེ་དེ་དེ་འདྲས་ཅིག་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་མིན་རེད་པ། ཀ་ཟེར་ཡ་ཡི་གེ་དེ་དེ་འདྲས་ཅིག་ཡོད་དགོས་པ་དེ་རྒྱུ་མཚན་ག་རེ་ཡིན་མིན། འོ་ལ་སོགས་པ། ད་དཔེར་ན་ད་ག་ནང་བཞིན་གྱི་ང་ཚོའི་ཡི་གེ་དབུ་ཅན་གྱི་ཡི་གེ་ཟེར་དེ་རྩ་ཆེན་པོ་རེད་ཟེར་ལབ་ཀྱི་ཡོད་རེད་པ། དུས་རྒྱུན་ང་ཚོས་དབུ་ཅན་དང་དབུ་མེད་བྱས་པ་ཡིན་ན། འོ་ད་དེ་འདྲ་ཡིན་དགོས་པའི་རྒྱུ་མཚན་ལ་སོགས་པ། དེ་གྱད་དེ་ད་ཞུ་གི་ཡིན་ཟེར། ད་དེ་རིང་གཙོ་བོ་རེད་དེ། ད་འདི་མ་ཞུས་གོང་ལ་ཡ་ཁ་སང་ང་ཚོ་སློབ་ཚན་གོང་མ་གི་འདི་ནང་ལོགས་ལ་ཡི་གེ་ནོར་བ་ཅིག་ཕྱིན་ཤག་ད་སྣང་མེད་རང་བྱས་བྱས་འདུག་ཅིག་ཕྱིན་ཤག་ཐོན་མིའི་ལེགས་བཤད་སུམ་ཅུ་པའི་ཟེར་ཡ་དེ་ལ་ཐོན་མིའི་ཟེར་ཡ་དེ་དེ་འདྲས་སེ་བྲིས་བཞག་ཤག་ཐོན་མ་ཐོན་མའི་ཟེར་མཁན་བཟོ་འདྲ་ཅིག་ཐོན་མ་ཟེར། ད་འདི་ཡི་གེ་ནོར་རྒྱུ་རེད་ཟེར། འདི་ག་རེ་ཟེར་ན་དབྱངས་གི་གུ་ཅིག་མ་དེ་ལ་ཡ་དབྱངས་གི་གུ་ཅིག་ཆད་ཤག་ཟེར། འདི་སྔོན་བྱས་ནས་འདི་འདྲས་བྲིས་དགོས་རེད་ཟེར། ཐོན་མི་ཟེར་བྱས། ཐོན་མི་ཟེར་འདུག་སེ་རེད། ཁོང་རང་མཚན་དེ། ཨ་འདི་ལ་འབྲེལ་སྒྲའི་ཕྲད་དེ་བརྒྱབ་བྱས་ཐོན་མི་ཟེར་འདི་འདྲས་བྲིས་དགོས་རེད་ཟེར། ཁ་སང་འདི་ལ་ཡ་གི་གུ་ཅིག་ཆད་ཤག་ད་འདི་ག་རེ་ཟེར་ན་གསལ་ཁ་རབ་ཅིག་སློབ་དཔོན་ཐོན་མི་ཟེར་འདུག་སེ་བྲིས་རེད་པ། ཡང་ཁ་ཤས་ཐ་ཞབས་ཀྱུ་ཐུ་མ་གི་གུ་མི་ཡ་བྲིས་རེད། གང་ལྟར་མ་དེ་ལ་ཡིན་གཅིག་མིན་གཅིག་གི་གུ་དགོས་རེད། མ་དེ་ལ་གི་གུ་ཡོད་པ་བྱས། ཨ་ནི་འབྲེལ་སྒྲའི་ཕྲད་དེ་འ་གི་གུ་ཡི་དེ་བྱས་བྱས་ཐོན་མི་ཟེར་འདི་འདྲ་བྱས་བྱས་བྲིས་དགོས་རེད། དེ་ཁ་སང་འདི་འདྲས་སེ་བྲིས་པས་འདི་ལ་ཡ་གི་གུ་ཅིག་དེ་ལ་ཡ་དབྱངས་གི་གུ་ཅིག་ཆད་ཤག་འོ་འདི་ཅིག་གསལ་བཤད་ཞུ་ཡ་ཡིན། ད་དེ་ནས་དེ་རིང་ལེགས་བཤད་ལྗོན་དབང་གི་ནང་ལོགས་ཀྱི་ད་རྩ་བ་དེ་ལ་ཡ་དབྱངས་གསལ་ངོ་སྤྲོད་དེ་ལ་ཚིག་རྐང་གསུམ་མ་གཏོགས་ཡོད་མ་རེད། དེ་གསུམ་པོ་དེ་རེད། ལེགས་བཤད་ལྗོན་དབང་གཞི་བཞག་བྱས་པ་ཡིན་ན། དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ། ཨི་ཨུ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་30་ཡིན་ཟེར་ཡ་དེ། ད་ཚིག་རྐང་གསུམ་རང་གསུམ་མ་གཏོགས་ཡོད་མ་རེད། འདི་དང་འདི་གཉིས་དབྱངས་ངོ་སྤྲོད་རེད། དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ་ཨི་ཨུ་ཨེ་ཨོ་བཞི་ཟེར་ཏེ། ཨ་ནི་འདི་གསལ་བྱེད་ངོ་སྤྲོད་རེད། གསལ་བྱེད། གསལ་བྱེད་ཞེས་པ་འདི་ལ་ཚིག་རྐང་གཅིག་མ་གཏོགས་ཡོད་མ་རེད། གསལ་བྱེད་ཀ་སོགས་30་ཡིན་ཟེར་ད་ག་རང་རེད། ད་ང་ཚོ་ཚིག་རྐང་ག་རེ་ཟེར་ན་འདི་གསུམ་པོ་འདི་གཞི་བཞག་བྱས་བྱས་མར་འགྲེལ་བཤད་ཞུ་གི་ཡིན་ཟེར། ད་ཐོག་མ་འདི་ལ་ཡ་དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ་ཨི་ཨུ་ཨེ་ཨོ་བཞི་ཟེར་ཡ་དེ་ག་རེ་ཟེར་བ་རེད་ཟེར་ན། དབྱངས་དེ་གསལ་བར་བྱེད་མཁན་རེད་བ། དབྱངས་ཀྱི་ལས་ཀ་བྱེད་མཁན། དབྱངས་ཕར་གསལ་པོ་བྱས་ནས་བསྟན་ཐུབ་མཁན་དེ་དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ་ཟེར་ན། དབྱངས་གསལ་བར་བྱེད་མཁན་དེ་ཨ་ནི་ཨི་ཨུ་ཨེ་ཨོ་བཞི་དེ་རེད། ད་འོ་ན་དབྱངས་བཞི་ནི་ཨི་ཨུ་ཨེ་ཨོ་བཞི་དེ་གྱད་བཞི་རེད་གསུངས་པ་རེད། ད་དེ་གྱད་བཞི་ཡིན། འོ་ན་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ད་དེ་ག་རེ་ཟེར་ན་ཁོ་ཚོ་བཞི་དེ་ག་རེ་ཟེར་ན་དབྱངས་ཀྱི་མཚོན་རྟགས་ཙམ་ཡིན་པ་ལས་དབྱངས་ངོ་མ་མ་རེད། དབྱངས་ཀྱི་མཚོན་རྟགས་ཙམ་ཡིན་པ་ལས་དབྱངས་ངོ་མ་མ་རེད། ད་དེ་ག་རེ་ཟེར་ན། མང་པོ་ཅིག་གིས་ད་འདུག་སེ་གསུང་གི་ཡོད་རེད། དབྱངས་ཨི་ཨུ་ཨེ་ཨོ་བཞི་རེད་ཟེར་བ། ཡིན་ནའི་ག་རེ་ཟེར་ན་དེ་གྱད་མ་རེད། ད་ཡིན་ནའི་ང་ཚོ་འཆར་སྣང་ནང་ལོགས་ལ་མང་པོ་ཞིག་དེ་དབྱངས་ཡིན་པའི་ཚོར་སྣང་ཡོང་གི་རེད། ད་ང་ཚོས་ཡང་སྙིང་དེ་མཁྱེན་དགོས་པ་རེད། ག་རེ་བྱས་ནས་ཁོ་ཚོ་བཞི་དབྱངས་རེད། ཁོ་ཚོ་བཞི་མ་རེད་ཟེར་བརྗོད་རེད་བ། ད་དེ་གནད་འགག་རེད། དེ་ཡིན་གཅིག་མིན་གཅིག་མཁྱེན་དགོས་པ་རེད། ད་འདི་ག་རེ་ཟེར་ན་དེ་འདྲའི་རབ་ཅིག་རེད། ཁོ་ཚོ་བཞི་དབྱངས་ཀྱི་མཚོན་རྟགས་རེད། ད་དེ་རྒྱུ་མཚན་དཔེ་ཆ་བཞག་ཞུས་པ་ཡིན་ན། དཔེ་ཆ་བཞག་ཞུས་པ་ཡིན་ན་ང་ཚོ་རེད་བ། ཡི་གེ་ཀ་ལྟ་བུ་ཅིག་ལ་ཡ་གསལ་བྱེད་རེད་བ། ད་གསལ་བྱེད་མིང་གཞི་ཀ་ལྟ་བུ་ཅིག་ལ་ཡ་དབྱངས་ཨི་སྦྱར་བ་ཡིན་ན། དབྱངས་གི་གུ་སྦྱར་བ་ཡིན་ན། ད་དབྱངས་ང་ཚོ་དབྱངས་ཀྱི་མཚོན་རྟགས་གི་གུ་སྦྱར་བ་ཡིན་ན། ཨ་ནི་འདུག་སེ་སྦྱར་བ་ཡིན་ན། ཀི་ཟེར་ཡ་སྒྲ་ཅིག་ཡོང་གི་ཡོད་རེད་བ། ད་ཀི་ཟེར་ཡ་སྒྲ་དེ་ག་འདྲས་བྱུང་བ་རེད་ཟེར་ན། ང་ཚོ་བོད་ཡིག་གི་ཡི་གེ་དེ་སྒྲ་སྦྱོར་གྱི་ཡི་གེ་རེད་བ། སྒྲ་སྦྱོར་ཟེར་བ། སྒྲ་སྦྱོར། ད་ཡི་གེ་དེ་ལ་ཡང་ང་ཚོས་ཡིག་རིགས་ཁག་གཉིས་བྱེད་དགོས་རེད་བ། ཨ་ནི་སྒྲ་སྦྱོར་གྱི་ཡི་གེ་དང་ཨ་ནི་གཅིག་གི་གཟུགས་ཀྱི་ཡི་གེ། ད་གཟུགས་འདྲ་བའི་ཡི་གེ་象形字ཟེར་ཡ་ཅིག་དང་拼读字ཟེར་ཡ་ཅིག་ཡི་གེ་ཁག་གཉིས། འཛམ་བུ་གླིང་སྒང་ལ་ཡི་གེ་ཁག་གཉིས་ཕྱེ་བའི་ནང་ལོགས། དབྱེ་བ་ཕྱེ་བ་གཉིས་ནང་ལོགས་ལ་ང་ཚོའི་བོད་པའི་ཡི་གེ་དེ་སྒྲ་སྦྱོར་གྱི་ཡི་གེ་ཡིན་ན། སྒྲ་སྦྱོར་གྱི་ཡི་གེ་རེད་བ། ད་ཀ་ལ་ཡ་དབྱངས་ཀྱི་དང་པོ་ཨི་སྦྱར་བྱས། ཨ་ནི་ཀི་ཟེར་ཡ། ཀི་ཟེར་ཡ་སྒྲ་དེ་ག་འདྲས་སེ་བྱུང་བ་རེད་ཟེར་ན། ད་ཀ་དང་གི་གུ་གཅིག་སྦྱར་བས། གི་གུ་དེ་འདྲས་ཅིག་མཚོན་རྟགས་ཅིག་སྦྱར་བས་ཁོ་ཀི་ཟེར་ཀློག་དགོས་ཡག་གི་རྒྱུ་མཚན་གསལ་པོ་ཡོད་མ་རེད། ད་ང་ཚོ་བོད་པ་གིས་དུས་རྒྱུན་ཀ་གི་གུ་ཀི་ཟེར་ལམ་སང་སྦྱོར་ཀློག་བརྒྱབ་ཙང་ཁོ་ཁ་ལ་གོམས་བསྡད་ཀྱི་ཡོད་རེད་མ་གཏོགས། ཕྱི་རྒྱལ་བཟོ་འདྲ་ཅིག་ལ། ཡང་མིན་ན་རྒྱ་མི་བཟོ་ཅིག་ལ་ལབ་དུས་ག་ལ། ཨ་ནི་ཀ་ལ་ཡ་གི་གུ་སྦྱར་བྱས་ཀི་ཀློག་དགོས་རེད་ད་ཟེར་ན། ཁོ་གིས་དེ་ལ་ཡ་གོ་བ་ལེན་ཐུབ་ཀྱི་མ་རེད། ག་རེ་བྱས་བྱས་ཀ་ལ་གི་གུ་དེ་འདྲས་ཅིག་སྦྱར་བ་ཡིན་ན། གི་གུ་ཞིག་སྦྱར་བ་ཡིན་ན་ཀི་ལབ་དགོས་རེད། རྒྱུ་མཚན་ཧ་གོ་གི་མ་རེད། ཡིན་ནའི་ང་ཚོས་ཀ་དང་ཨི་སྦྱར་བའི་སྒྲ་ཅིག་ཡོད་རེད་བ། འདི་ལ་ཡ་ཀི་ཟེར་མཁན་དེ་བྱུང་བ་རེད་ཟེར་ན་ཨ་ནི་ཁ་གསལ་པོ་ཡོད་རེད། དོན་དུ་ཀི་ཟེར་མཁན་འདི་ལ་ཡ་ཀ་དང་ཨི་གི་སྒྲ་དེ་མཉམ་པོ་སྦྱར་ཡོད་རེད། ཀ་དང་ཨི་གི་སྒྲ་དེ། ཀ་ཨི་ཀི་ཟེར་ན་འདི་གསལ་པོ་འདུག་ཨ། ཀ་ཨི་ཀི། བྱས་ཙང་ཁོ་མཚོན་རྟགས་འདི་གི་མིང་ལ་ཡ་གི་གུ་ཟེར་ལབ་ཀྱི་ཡོད་རེད། དོན་ངོ་མའི་ཁོའི་སྒྲ་དེ་ཨི་རེད། ཨི་རེད། ཀ་དང་ཨི་གཉིས་སྦྱར་བའི་ཀི་ཟེར་ཡ་སྒྲ་དེ་བྱུང་བ་རེད། ད་ང་ཚོས་ཕིན་ཡིན་དང་དེ་འདྲ་སྦྱང་མྱོང་མཁན་ཡིན་པ་ཡིན་ན་མཁྱེན་གྱི་རེད། དཔེར་ན་ག་རེ་ཟེར་ན། དཔེར་ན་ང་ཚོས་ཕིན་ཡིན་གྱི་སྒྲ་ལྟ་བུ་བྱེད་པ་ཆ་བཞག་ན་རེད་བ། པོ་ཟེར་མཁན་ཞིག་དང་ཨ་ཟེར་མཁན་ཞིག་མཉམ་པོ་སྦྱར་བྱས། ཨ་ནི་པོ་ཨ་པ་ཟེར། པ་ཟེར་ཡ་དེ་ལ་པོ་དང་ཨ་གི་སྒྲ་གཉིས་ཀ་ཡོད་པ་ལ་བརྟེན་ནས་པ་ཟེར་ཡ་དེ་བྱུང་སོང་ཨ། ཁོ་ལ་ཡ་པ་ཟེར་ཡ་དེ་ལ་པོ་དང་ཨ་གི་སྒྲ་མཉམ་པོ་བསྡོམས་ཡོད་རེད་བ། ད་ནང་བཞིན་ང་ཚོ་བོད་ཡིག་གི་ཡི་གེ་ཡིན་པ་ཆ་བཞག་ན། དཔེར་ན་མིང་གཞི་ག་ལྟ་བུ་ཅིག་དང་རྗེས་འཇུག་ང་ལྟ་བུ་ཡིན་པ་ཆ་བཞག་པ་ཡིན་ན། ད་གང་ཟེར་ཡ་དེ་ལ་ཡ་ག་དང་ང་གི་སྒྲ་མཉམ་པོ་བསྡོམས་བྱས། ཨ་ནི་དེ་གང་ཟེར་ཡ་དེ་ཐོན་པ་རེད། དེ་ལ་ཡ་ག་དང་ང་གི་སྒྲ་མཉམ་པོ་འདུག་ཨ། དེ་ནང་བཞིན་ཀི་ཟེར་མཁན་དེ་ལ་ཡ་ཀ་དང་ཨི་གི་སྒྲ་ཅིག་མཉམ་པོ་ཡོང་དགོས་པ་རེད། ད་གསལ་པོ་ཆགས་སོང་ངས། གལ་སྲིད་གི་གུ་དེ་གཅིག་པོ་ཡིན་པ་ཡིན་ན། དེ་འདྲ་ཞིག་བརྒྱབ་པ་ཡིན་ན་ཁོ་ལ་ཡ་སྒྲ་ཡོད་མ་རེད། གི་གུ་དེ་ནི་ཁོའི་བཟོ་ལྟ་དེ་ལ་བཏགས་བྱས་བཏགས་འཇོག་གི་མིང་ར་ཅིག་རེད། བྱས་ཙང་། དེ་ཁོའི་བཟོ་ལྟ་དེ་གི་མིང་དེ་ཁོ་རང་ངོ་མ་དེ་མ་རེད། ཁོའི་མིང་ཙམ་ཅིག་རེད། ངོ་བོ་དེ་ཁོ་ཨི་ཟེར་ཡ་སྒྲ་དེ་མཚོན་དགོས་པ་རེད། དེ་འདྲ་ཡིན་དུས་ང་ཚོ་ག་རེ་ཟེར་ན། ཀ་ཁ་ཐོག་མར་བསླབ་ཡོང་དུས་ཀ་ཁ་ག་ང་མ་བསླབ་གོང་ནས་སྔོན་ལ་ཡ་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ་ཟེར་ཡོང་གི་འདུག་ཨ། དབྱངས་བཞི་དེ། ག་རེ་ཟེར་ན་དབྱངས་བཞི་དེ་ཡོང་གི་རེད། ད་འོ་ན་ག་རེ་བྱས་བྱས་དང་པོ་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ་མ་ལབ་བྱས་ཡིན་གཅིག་མིན་གཅིག་ཨ་ལ་སྦྱར་བ་རེད་ཟེར་ན། དབྱངས་དཔེར་ན་གི་གུ་ལྟ་བུའི་སྒྲ་ངོ་མ་དེ་ཨི་རེད། མཁྱེན་སོང་ངས། ད་ག་ནང་བཞིན་ང་ཚོའི་ཡི་གེ་དཔེར་ན་ཆ་ལྟ་བུ་ཅིག་ལ་ཡ། ཨ་ནི་ཞབས་ཀྱུ་སྦྱར་བྱས་ཆུ་ཟེར་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཆུ་ཟེར་ཡ་སྒྲ་དེ་ལ་ཆ་གི་སྒྲ་ཅིག་དང་ཨུ་གི་སྒྲ་ཅིག་མཉམ་པོ་བསྡོམས་བྱས་ཆུ་ཟེར་ཡ་དེ་བྱུང་བ་རེད། ཆ་ཨུ་ཆུ། ཆ་ཨུ་ཆུ་བྱུང་བ་རེད། བྱས་ཙང་ཆུ་ཟེར་ཡ་དེ་ལ་ཆ་དང་ཨུ་གི་སྒྲ་ཅིག་མཉམ་པོ་བསྡོམས་བཞག་པ་རེད། ད་དེ་ལ་ཡ། བྱས་ཙང་ཞབས་ཀྱུ་ཟེར་ཡ་དེ་ལ་ཡ་ཨུ་གི་སྒྲ་ཅིག་མཚོན་དུ་དགོས་ཀྱི་རེད། ཨུ་གི་སྒྲ་ཅིག་དགོས་ཀྱི་རེད། བྱས་ཙང་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་གནད་འགག་ཞིག་རེད། ད་དེ་འདྲ་ཟེར་བྱས་བྱས་ཁྱེད་རང་ཚོས་ད་ཁྱེད་རྣམ་པས་གསལ་པོ་མཁྱེན་པ་ཡིན་ན་མ་འོངས་པ་ལ་ཡ་ཨ་ནི་དབྱངས་ག་རེ་ཟེར་ན་ཨི་ཨུ་ཨེ་ཨོ་བཞི་རེད་ཟེར་དེ་ལ་ངེས་ཤེས་སྐྱེ་གི་རེད། ཨོ་དེ་དངོས་གནས་རེད་ཨ་བསམ་བསམ་ཅིག་ད་ད་ག་རང་རེད་བསམ་པ་དེ་དགོངས་པ་ཡིན་ན་ཨ་ནི་ནམ་ཡང་ནོར་གི་མ་རེད། ཤེས་མ་གཏོགས། དབྱངས་ཀྱི་མཚོན་རྟགས་ཟེར་དུས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དབྱངས་བཞི་ཟེར་དུས་ཨི་ཨུ་ཨེ་ཨོ། དེ་གཉིས་ཕར་ཚུར་འཛོལ་འགྲོ་ཡག་གི་ཉེན་ཁ་ཆེན་པོ་རེད། ད་དེ་ཁོ་ཚོ་བཞི་དེ་དབྱངས་ཀྱི་མཚོན་རྟགས་ཙམ་རེད། ཁོ་ཚོའི་མིང་ལ་ཡ་ཁོ་ཚོའི་བཟོ་ལྟ་ལ་བལྟས་བྱས་ཨ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཟེར་བཏགས་བཞག་པ་རེད། དེ་ཁོའི་མཚོན་རྟགས་ཀྱི་མིང་ཙམ་ཅིག་རེད། དཔེར་ན་མི་ལྟ་བུ་གཅིག་གི་མི་གཅིག་གི་མིང་ལ་ཡ་སྐལ་བཟང་ཟེར་གྱི་ཡོད་ན། ད་སྐལ་བཟང་ག་པར་འདུག་ཟེར་ན། སྐལ་བཟང་ཟེར་མཁན་གྱི་མིང་དེ་འདི་མཛུབ་བཙུགས་བྱས་མི་གང་ཟག་དེ་མཚོན་ཐུབ་ཀྱི་མ་རེད། སྐལ་བཟང་རང་གི་གང་ཟག་ད་ཕི་ཡ་ཕུང་པོ་ལྔ་ཚང་ལྡན་འགྱོག་གི་སྐལ་བཟང་མི་དེ་ལ་ཡ་མཛུབ་བཙུགས་དགོས་རེད་བ། བྱས་ཙང་སྐལ་བཟང་ངོ་མ་དེ་མི་དེ་རེད་མ་གཏོགས་སྐལ་བཟང་ཟེར་མཁན་མིང་དེ་མ་རེད། བྱས་ཙང་དབྱངས་བཞི་ཡིན་པ་ཆ་བཞག་ན་ངོ་བོ་དེ་སྒྲ་མཚོན་པ་བྱེད་མཁན་དེ་ཨི་ཨུ་ཨེ་ཨོ་བཞི་དེ་རེད་མ་གཏོགས་ཁོ་ཚོ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཟེར་དེ་གས་མ་རེད། འོ་འདི་དབྱེ་བ་དེ་ད་གསལ་པོ་ཆགས་ཡོད་ན་མེད་ན། མདོར་ན་ད་ག་རེ་ཟེར་དགོས་རེད། དབྱངས་ཟེར་ཡ་དེ་ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པ་ཟེར་ཅིག་ཤེས་དགོས་པ་རེད་བ། ང་རོའི་རྣམ་པ་ཟེར་དུས་ད་ཁོང་ཚོ་ཡི་གེ་དཔེར་ན་ཡི་གེ་གསལ་བྱེད་ཀ་ལྟ་བུ་ཅིག་ལ་ཡ། ཀ་གི་སྒྲ་དེ་ཕར་བསྒྱུར་དགོས་ན། ཨི་སྦྱར་བྱས་ནི་ཀི་ཟེར་བསྒྱུར་འགྲོ་དགོས་པ་རེད་བ། དེ་འདྲ་ཁོ་རང་ལ་ཡ་ད་གསལ་བྱེད་དང་ཐུག་ན་བསྒྱུར་ཡ་གི་ནུས་པ་ཙམ་ཅིག་མ་གཏོགས་ཁོ་རང་རང་ངོས་ནས་དོན་དག་གལ་སྲིད་ཡོད་མ་རེད། མི་གཅིག་གི་ཁ་ནས་ཨི་ཟེར་ལབ་ན་གོ་ཡས་ཟེར་གྱི་ཡོད་མ་རེད་བ། ད་ཁོ་གསལ་བྱེད་དང་ཐུག་པ་ཡིན་ན་ཨ་ནི་ག་རེ་ཟེར་ན་ཁོ་གི་རྣམ་འགྱུར་གསལ་གྱི་རེད། ཁོ་རང་གཅིག་པོ་ལ་ཡ་ཨ་ནི་གསལ་ཡ་ཡོད་མ་རེད། འོ་ཡ། ད་དེ་དབྱངས་ཀྱི་ངོ་སྤྲོད་ར་བྱེད། དེ་འདྲ་བྱས་བཞག་པ་ཡིན་ན་ཅི་ལྟར་འདྲ་པོ་བྱེད་ཀྱི་མེད་འགྲོ་བསམ་ནས། ཨ་ནི་གལ་སྲིད་གསལ་པོ་མ་ཆགས་པ་ཡིན་པ་ཡིན་ན་ཡང་ཅིག་གཤམ་ལ་ཡ་དེ་དཔྱད་བརྗོད་གནང་ན་རེད། ཡང་སྒེར་ལ་འབྲེལ་བ་གནང་ཡོང་ནའི་རེད། དེ་འདྲ་བྱེད་རོགས་གྱིས། ད་དུས་ཚོད་ཀྱི་རྐྱེན་པས་དེའི་སྐོར་དེ་ དེ་འདྲ་ཅིག་ལ་བཞག་གི་ཡིན་ཟེར། ད་དེ་ནས་གསལ་བྱེད་ཀ་སོགས་30ཡིན་ཟེར་གྱི་ཡོད་རེད་བ། གསལ་བྱེད་ཀ་སོགས་30ཡིན་ཟེར་གྱི། ད་འདི་གསལ་བྱེད་འདི་ཨ་ནི་ཀ་ནས་ཨ། གསལ་བྱེད་ཀ་སོགས་30ཡིན་ཟེར་དུས་ཀ་ལ་སོགས་པ་30ཐམ་པ་དེ་ཡིན་ཟེར་བ་རེད། ཀ་ལ་སོགས་པ་30ཐམ་པ་ཡོད་རེད་བ། ཀ་ནས་ཨ་བར་དུ་30ཐམ་པ་ཡོད་རེད་བ། ད་འདི་ག་རེ་ཟེར་ན། གསལ་བྱེད་30ཐམ་པ་ཡིན་གསུངས་པ་རེད། ད་འདི་ཡིས་མ་གོ་ཡ་གལ་མི་འདུག་ཨ་ནི་ཀ་སྨད་30ཐམ་པ་ཅིག་དང་གང་གས་མཁྱེན་དགོས་ཀྱི་རེད་བ། ད་ཡིན་ནའི་གཟབ་གཟབ་གནང་དགོས་ཡ་ཁ་ཤས་ཅིག་ཡོད་རེད། གཅིག་ཡིན་པ་ཆ་བཞག་ན། སྒྲ་མ་དག་པའི་གནས་ཚུལ་དེ་འདྲ་མང་པོ་ཡོང་གི་འདུག་ད་ཀ་ཁ་ཀློག་པའི་ནང་ལོགས་ལ། དེ་ཡིས་ག་རེ་ཟེར་ན་དེང་སང་གནས་ཚུལ་འདི་ད་ག་རེ་ཟེར་དགོས་རེད། ག་ལེ་ག་ལེ་ད་དྲ་ཐོག་དང་འདི་གས་ནས་མངོན་གསལ་ཞེ་པོ་ཅིག་ཅིག་ཐོན་ཡོང་གི་འདུག་བ། ད་ང་ཚོས་ཀློག་ཡོང་པའི་སྐབས་ལ་སྤྱིར་བཏང་གཞན་པའི་སྐྱོན་ཞེ་དྲག་མི་འདུག་སྔོན་ལ་ཡ་ཚར་གཅིག་ཀློག་གི་ཡིན། ཀ་ཟེར་བྱས་བྱས། ཁོང་ཚོ་ལ་ཡ་རྗེས་འཇུག་ཨ་རེ་རེ་ཡོད་པ་ནང་བཞིན་བྱས་བྱས་ཀློག་ཡོང་གི་རེད། དང་བ་ཏིག་ཙི་རིང་ཆ་ཡོད་པ་བྱས་བྱས་ཨ་ཅིག་རྒྱབ་ལོགས་དེ་ཚང་མ་ལོགས་ལ་ཡ་ཀ་ཁ་ཟེར་ཨ་རེ་རེ་ཡོད་པའི་བཟོ་ཅིག་བྱས་བྱས་དེ་འདྲ་བྱས་བྱས། ཀ་ཁ་ག་ང་ཟེར་ལྷོད་ལྷོད་བྱས་ཀློག་གི་རེད། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་འ་ཡ། ར་ལ་ཤ་ས། ཧ་ཨ་ཟེར་འདུག་སེ་ཀློག་གི་རེད། ད་འདི་ལ་ཡ་སྐུ་ངལ་ཅིག་དང་འཕྲད་དགོས་ཀྱི་མ་རེད། ད་གཙོ་བོ་གཅིག་ག་རེ་ཟེར་ན། དེ་རིང་འདི་དམིགས་བསལ་གྱི་ཞུ་ཡག་ཅིག་སྒྲ་མ་དག་པའི་གནས་ཚུལ་མང་པོ་ཅིག་ག་པར་ཡོང་གི་འདུག་ཟེར་ན། ད་ང་ཚོའི་ལྷ་སའི་ཉེ་འཁོར་གྱི་ད་ལྟ་ལྷ་ས་སྐྱིད་ཆུ་གི་ཞོགས་ལྷོ་ངོས་དེ་ལ་ཞོགས་ལྷོ་ངོས་ད་ལྷོ་ཁ་ས་ཆ་ཁ་ཤས། དེ་ནས་དེ་ཆུ་ཤུལ། དེ་ནས་ང་ཚོའི་དེ་སྟོད་ལུང་གི་ས་ཆ་ཁ་ཤས། དེ་འདྲ་ལ་ཡ། སྡེ་པ་སོ་སོའི་ཡི་གེ་གསུམ་པ་དེ། ད་ཙ་ཏི་ཡན་གྱི་ཡི་གེ་གསུམ་པ་དེ་ཡི་གེ་དམར་མོ་བྲིས་པ་ཞིག་འདུག་བ། འདི་གས་སྒྲ་མ་དག་པའི་གནས་ཚུལ་ཤུགས་ཆེན་པོ་འདུག་གནས་ཚུལ་ཤུགས་ཆེན་པོ་འདུག་ག་འདྲ་སེ་དག་གི་མི་འདུག་ཟེར་ན། ཁོ་ཚོ་ཡི་གེ་འདི་གས་ཡི་གེ་མོ་ཡིག་རེད། སྒྲ་ལྷོད་ལྷོད་བྱས་ཀློག་གི་རེད། དེ་སྒྲ་དྲག་དྲག་ཨ་ནི་དངོས་གནས་བྱས་ཡིན་ན་ཁོ་ཚོ་མིད་པ་ནས་ཤུགས་རྒྱག་འོ་མ་རེད། དེ་ག་རེ་གྲོད་ཁོག་ནས་ཤུགས་རྒྱབ་འདའ་རེད། མགྲིན་པ་ནས་ཁོ་ཚོ་མིད་པ་དེ་ནས་ཤུགས་རྒྱག་འོ་མ་རེད། ཨ་ནི་འདི་ག་རེ་ཟེར་ན་མགྲིན་པ་ནས་ཤུགས་རྒྱབ་བྱས་ཨ་ནི་འདི་ལ་ཡ་མགོ་ཅན་ཡོད་པ་ནང་བཞིན་ཡང་མིན་ན་སྔོན་འཇུག་ཡོད་པ་ནང་བཞིན་བྱས་བྱས་དེ་འདྲ་འདི་དང་འདྲ་བོ་བྱས་བྱས་ཀློག་གི་འདུག་ཀ་ཁ་ག་ང་རེད་བ། ད་ག་མ་ལབ་བྱས་ག་ལབ། ཡི་གེ་གསུམ་པ་འདི་གས་ཏག་ཏག་རེད་ད། སྡེ་པ་སོ་སོའི་ཡི་གེ་གསུམ་པ་མོ་ཡིག་འདི་གས་ག་ཆ་ད་བ་ཚ། འདི་གས། ག་ཟེར་ཡ་དེ་མགྲིན་པ་ལྷོད་ལྷོད་བྱས་བཞག་བྱས་གྲོད་ཁོག་ནས་ག་ཟེར་ལབ་དགོས་རེད། འདི་མ་ལབ་བྱས་ཨ་ནི་ག་ཟེར་ལབ། ཨ་ནི་ག་ཟེར་ལབ་དུས་ག་ལ་ཨ་ནི་ན་རོ་ཡོད་དུས་ག་ལ་གོ་ཟེར་ཡ་དེ་ལ་གོ་ལབ་དགོས་རེད་བ། ཨ་ནི་གོ་དང་གོ་ནོར་བྱས་ཨ་ནི་ཁྱེད་རའི་གོ་མེད་པ་འདྲ་ཟེར་མཁན་དེ། ཁྱེད་རང་གི་གོ་མེད་པ་ཟེར། གོ་མེད་ཀྱི་མེད་ལས་ཀྱི་མི་སྤྱི་ཚོགས་དེ་སྒང་ལ་ཁྱོད་རས་མཐོང་མྱོང་བས་ཟེར་ཡ་རྒྱ་རེ་རྒྱ་བའི་གནས་ཚུལ་འོ་དེ་འདྲ་བྱས་བྱུང་བ་རེད། བྱས་ཙང་ག་ཟེར་ཀློག་དགོས་རེད། ག་ག་མིན་པ་བྱས་ག་ད་ཁོ་ལ་ཡ་མགོ་ཅན་ཡོད་ན་ཨ་ནི་གཞི་ནས་ག་སྔོན་འཇུག་ཡོད་ན་དེ་གཞི་ནས་ག་ཀློག་དགོས་རེད་མ་གཏོགས་ཁོ་རང་གཅིག་པོ་ཡིན་དུས་ག་ཟེར་ཀློག་དགོས་རེད། ག་དང་ག་ཁྱད་པར་འདུག་བ། ད་དེ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་ཀྱི་འདུག་ད་མ་གཞི་ལུང་པ་སོ་སོའི་སྐད་ལུགས་སུ་བྱས་བྱས་དེ་འདྲ་ཡོང་གི་ཡོད་ཀྱི་རེད་དེ། ན་གཞོན་ཚོ་དང་ལྷག་པར་དུ་ཨ་ནི་སྙན་སྒྲོན་པ་དང་དགེ་རྒན་དང་ལ་སོགས་པ་དེ་དེ་འདྲས་ཀྱི་ཐུགས་སྣང་མ་གནང་པ་ཡིན་ན་ཨ་ནི་མི་མང་པོ་གི་མཉམ་པོ་ནོར་འགྲོ་གི་རེད་བ། དེ་ག་རེ་ཟེར་ན། ཡག་ག་ཁ་གསལ་རེད་མི་འདུག་ཨ་ནི་ག་དང་ག་ཁྱད་པར་མེད་པ་ཆགས་འདུག་བ། ད་ག་ནང་བཞིན་འདི་ཇ་རེད་བ། སྔོན་ཆད་ཇ་རེད་བ། ཇ་ང་ཚོའི་ཁ་ལ་གཏོང་ཡག་གི་ཇ་རེད་བ། ད་འདི་ལ་ཡ་ཇ་མ་ལབ་བྱས་མགོ་ཅན་ཡོད་པ་ནང་བཞིན་བྱས་བྱས་འཇ་ཟེར་ཀློག་མཁན་དེ་འདྲ་འདུག་འཇ་ཟེར་ཀློག་བྱས། ཅ་ཆ་འཇ་ཉ་ལབ། འཇ་དུང་དཀར་འབྲུག་ག་ལབ། འཇ་ཟེར་ཀློག་ཨ་ནི་ཇ་ཟེར་ཡི་གེ་ཁོ་རང་མེད་པ་བྱས། ཨ་ནི་དེ་ཁྱོན་ནས་ལབ་མྱོང་མེད་ཙང་ཆུང་ཆུང་ནས་ཨ་ནི་དེ་སྒྲ་དེ་ཁྱོན་ནས་མ་ཐོན་བྱས། ཨ་ནི་ཇ་དང་འཇ་ནོར་བྱས། ཨ་ནི་དེ་འདྲས་བྱས་བྱས་འཇ་དུང་དཀར་འབྲུག་ག་ཟེར། རེད་བ། ད་ག་ནང་བཞིན་ད་དེ་ལ་ཡ་ད་མ་ལབ་བྱས་ད་ཟེར། ད་ཟེར་ཀློག་མཁན་དེ་འདྲ་འདུག་དེའི་སྒྲ་དེ་གལ་ཆེ། ད། ད་ལོ། ད་ནིང་ཟེར་འདྲ། འདི་གས་དེ་ག་རེ་ཟེར་ན་སྒྲ་མ་དག་པ་རེད། དེ་ད་ཟེར་མགྲིན་པ་ནས་ཤུགས་རྒྱབ་རྒྱུ་བ་མ་རེད། ལྷོད་ལྷོད་བྱས་བྱས་ད། དེ་ལ་ཡ་མགྲིན་པ་ནས་ཤུགས་ད་ཟེར་མགྲིན་པ་ནས་ད་ད་ཟེར་ཁྱད་པར་འདུག་ཨ། དེ་ནང་བཞིན་བ་ལ་ཡ་བ་མ་ལབ་བྱས་འབའ་ཟེར་ལབ། བ་ཕྱུགས་དང་དེ་འདྲ་ལབ། མགོ་ཅན་ཡོད་པ་ནང་བཞིན་འབའ་ཟེར་མཁན་སོགས་ཀྱི་ཀློག་པ་ཡིན་ན་ནོར་བ་རེད། བ་འབའ་ཁྱད་པར་ཡོད་རེད། བ་བ་ཕྱུགས། བ་ཕྱུགས་ཟེར་གྱི་ཡོད་མ་རེད། ཨ་ནི་འདི་ནོར་བ་ཡིན་ན་འདིའི་མིང་གཞིར་གྱུར་པའི་ཡི་གེ་ཚང་མ་ནོར་གི་རེད། དཔེར་ན། བུ་ཟེར་ཡ་དེ་ལ་བ་ཞབས་ཀྱུ་བུ། ཁྱེད་རང་གི་བུ་ག་པར་ཡོད་ཟེར་ཡ་བུ་ཟེར་ཡ་བ་ཞབས་ཀྱུ་བུ་རེད་བ། ཨོ། ང་རོགས་པ་གཅིག་གིས་རྟག་པར་དེ་འདྲ་ལ་ཅོག་རང་གི་འབུ་ག་པར་ཡོད་ཟེར། འབུ་སྲིན་ཟེར་མཁན་སོགས་ཀྱི། འབུ་ཟེར་སོ་ར་དེ། དེ་འདྲ་སྒྲ་ཅིག་ཡོང་གི་རེད། འབུ་མ་རེད་བ་བུ་རེད་བ། འོ་འདུག་སེ་བྱས་ནས་དེ་འདྲ་ལ་ཡ་ཐུགས་སྣང་གནང་དགོས་རེད། ཨ་ནི་འདི་ཚང་མ་ནོར་འགྲོ་གི་རེད། དང་པོ་ནས་བ་མ་ལབ་མ་ཐུབ་ན། བ། བ་རེད་དམ་འབའ་མེད་མ་བྱས། ད་འདི་དེ་བས་ནོར་མཁན་མང་ང་འདུག་ད་འདི་ས་ཆ་མང་པོ་ལ་ཡ་ནོར་གི། དེ་ཙ་ཚ་ཛ་ཝ་ཟེར་ཀློག་དགོས་རེད། ཡི་གེ་དེ་ཛ་ཀློག་གི་རེད། ད་མང་པོ་ཅིག་གིས་ཛ་ཀློག་གི་འདུག་དེ་ལ་ཡ། མགོ་ཅན་སུ་ཅིག་སྔོན་འཇུག་སུ་རེ་ཡོད་པས་སུ་བྱས་རེད། ད་མགོ་ཅན་ཡོད་པ་ཆ་བཞག་ན་ར་ཛ་བཏགས་རྫ་ཟེར་ཀློག་གི་རེད་བ། དེ་རྒྱུ་ང་ཚོས་རྫ་མ། རྫ་མ་ཟེར་བྱས་ཅིག་ཀློག་གི་རེད་བ། རྫ་མ་ཟེར་འདུག་སེ་ཀློག་གི་རེད་བ། ད་ཁྱི་མེད་མགོ་ཅན་མེད་པའི་སྐབས་ལ་ཛ་མ་རེད། ཛ། ཛ་ཟེར་ཀློག་གི་རེད། ད་ང་ཚོས་དུས་རྒྱུན་ཛ་རེ་ཛོ་རེ་ཟེར་ཅིག་ལབ་དགོས་པ། ཛ་ར་འགྲེང་བུ་རེ། ཛ་རེ་ཛོ་རེ། ཛ་རེ་ཛོ་རེ་ཟེར་ལབ་དགོས་པ། ཛ་རེ་ཛོ་རེ། ཡི་གེ་ཛ་ཟེར་དེ་ཡོད་ཙང་ཛ་རེ་ཛོ་རེ་ཟེར་དེ་བྱུང་བ་རེད། ཨ་ནི་འདི་ཛ་ཟེར་མ་ཀློག་པ་ཡིན་ན་ཛ་རེ་ཛོ་རེ་ཟེར་ཡི་གེ་འདི་ལབ་ཤེས་ཀྱི་མ་རེད། བྲིས་སྐོར་ཤེས་ཀྱི་མ་རེད། ཛ་རེ་ཛོ་རེ་ཟེར་མ་གཏོགས། བྱས་ཙང་ཛ་ཟེར་ཀློག་ཨ་ནི་ཁོ་རང་གཅིག་པོ་ཡིན་དུས་ཛ་ཀློག་ཨ་ནི་ཛ་རེ་ཛོ་རེ་ཟེར་དེ་འདྲ་ཡོང་གི་རེད་བ། ད་མགོ་ཅན་དང་སྔོན་འཇུག་དེ་འདྲ་ཡོད་པའི་སྐབས་ལ་ཨ་ནི་ཁོ་ཛ་ཀློག་རེད། ཨ་ནི་མཛའ་བཤེས། མཛའ་གཅུགས། རྫ་མ་ཟེར་བྱས་བྱས་ཨ་ནི་ཛ་ཀློག་རེད། མགོ་ཅན་དང་སྔོན་འཇུག་ཡོད་དུས་མེད་དུས་ཛ་ཀློག་འདི་གྱད་དེ་ཡིན་གཅིག་མིན་གཅིག་གི་ཐུགས་སྣང་གནང་དགོས་ཡ་གནད་འགག་གཅིག་རེད་ཤག་ད་ཀ་མད་30་འདིའི་ནང་ལོགས་ལ་ཡ། ཨ་ནི་ག་ག་མིན་པ་བྱས་ག་ཇ་མིན་པ་བྱས་ཇ། རེད་བ། ཏ་མིན་པ་བྱས་ཐ། ཨ་ནི་བ། བ་མིན་པ་བྱས་བ། ཛ་མིན་པ་བྱས་ཛ་ཟེར་བྱས་བྱས། འོ་ད་གཞན་པའི་ཅིག་དང་ད་ཀ་ཁ་བས་མ་ཤེས་མཁན་ཡིན་ན་མ་གཏོགས་ཅིག་དང་རྣམ་དག་ཞིག་འདྲ་ཡོད་ཀྱི་མ་རེད་བསམ་གི། འོ་འདི་ཅིག་བྱས། ད་འདི་ནས་ང་ཚོ་ཀ་མད་30་གི་ད་གོ་རིམ་སྒྲིག་སྟངས་ཅིག་ཡོད་རེད་བ། ཀ་མད་30་ཐམ་པ་དེ། གོ་རིམ་འདི་ག་རེ་བྱས་ནས་ཀ་དང་པོ་བཞག་པ་རེད། ག་རེ་བྱས་ཨ་གཤམ་ཤོས་བཞག་པ་རེད་རེད་བ། འོ་འདི། ད་དེ་རྒྱུན་ང་ཚོས་ད་ཡིན་ཤག་ཤག་བྱས་ཀ་ཁ་ག་ང་ཟེར་འགྲོ་གི་རེད་བ། དེ་འདྲའི་སྒང་ལ་ཏོག་ཙམ་ཐུགས་སྣང་གནང་ཐུབ་ན་ཡག་པོ་ཡོང་གི་ཡོད། ད་ག་རེ་ཟེར་དགོས་རེད། ཡག་པོ་ཡོང་ཡ་སུ་ཅིག་ཡོད་རེད། ད་དེ་སློབ་དཔོན་ཐོན་མི་ལ་སོགས་པ་ད་མི་སྐྱེས་ཆེན་མང་པོ་གི་སྤྱི་བཏང་གི་ག་རེ་ཟེར་ན་རྒྱ་གར་གྱི་སྐད་དང་དེ་གྱད་ལ་ཡི་གེ་དང་དེ་གྱད་ལ་གོ་རིམ་ཀ་དང་དེ་གྱད་དང་པོ་ཡོད་པའི་སུ་ཅིག་ཡོད་རེད། རི་པིན་སྐད་དང་དེ་གྱད་ལ་རིམ་པ་དེ་འདྲ་པོ་ར་ཅིག་ཡོད་རེད། ད་དེ་ག་རེ་བྱས་ནས་ང་ཚོའི་བོད་པ་གི་ཀ་ཁ་ག་ང་ཟེར་ཀ་དེ་དང་པོ་བཞག་ནི་ཇ་དེ་གཉིས་པ་བཞག་ཏ་དེ་གསུམ་པ་བཞག་བྱས་འབྱོར་བ་དེ་ག་རེ་བྱས་ནས་དེ་འདྲ་བཞག་པ་རེད་ཟེར་ཡ་དེ་ལ་ཐུགས་སྣང་ཅིག་གནང་ཤོག་ཨ། དེ་ང་ཚོས་འདུག་སེ་བྱས་ཀློག་ཡོང་པའི་སྐབས་ལ། ད་སྤྱི་བཏང་ཀ་དང་པོ་བཞག་ཡ་དེ་ད་ང་ཚོའི་བོད་པའི་ནང་ཆོས་དང་འབྲེལ་བ་ཡོད། རྩ་བ་ཀ་དག་ཟེར་ཀ་ཀ་དག་ཟེར་ཡ་དེ་ཡེ་གདོད་མ་ཟེར་ཡ་དེ་ལ་ཀ་དག་ལབ་དགོས་རེད་བ། ད་དེ་འདྲའི་གསུང་སྲོལ་གཅིག་ཡོད་རེད། ད་ཡིན་ང་ཚོས་དེ་འདྲ་ཞེ་དྲག་ད་ང་ཚོས་མགོ་ཚོས་ཀྱི་མ་རེད། ད་ཡིན་ནའི་ང་ཚོས་ཀློག་ཡོང་པའི་སྐབས་ལ་ཐུགས་སྣང་གནང་ཤོག་ཨ། ཀ་ཁ་ག་ང་ཟེར་གྱི་མགྲིན་པ་ནས་ཤུགས་རྒྱག་ཡོང་དགོས་རེད། ད་སྒྲ་དེ་ག་རེ་ཟེར་ན་གྲོད་ཁོག་ནས་ཡར་ཤུགས་རེ་རྒྱབ། ཨ་ནི་སྒྲ་དེ་ཡོང་ས་དེ་ང་ཚོའི་མགྲིན་པ་རེད། མིད་པ་ཡོད་ས་དེ་ནས་ཀ་ཁ་ཟེར་ཡོང་གི་འདུག་བ། བྱས་ཙང་ཁོ་དང་པོ་བཞག་རེད། ད་དེ་ནས་ཡར་ཙི་ཡར་སླེབས་དུས་ཇ་དེ་སླེབས་རེད། ད་དེ་ཇ་དེ་སླེབས་དུས་ག་ལ་སྒྲ་དེ་ག་ནས་ཡོང་གི་འདུག་ཅ་ཆ་ཇ་ཉ་ཟེར་དུས་ང་ཚོའི་ལྕེ་ལེ་དེ་རྐན་གྱི་ཡི་གེ་ནང་ལོགས་དེ་ཡར་ཐུག་བྱས། ཅ་ཆ་ཇ་ཉ་ཟེར་མར་ཙི་སླེབས་རེད། སྒྲ་ག་རེ་ཟེར་ན་ད་སྒྲ་ཟེར་དེ་ལ་སྐྱེ་གནས་དང་བྱེད་པ་ཟེར་བ་རེད་བ། སྒྲའི་བྱེད་པ་དེ་སྒྲ་ཡོང་ས་དེ་ཅ་ཆ་ཇ་ཉ་ཟེར་བྱས་མར་ཙི་སླེབས་སོང་བ། དེ་གི་མིད་པ་ནས་ད་མར་རྐན་ཡོད་ས་དེ་སླེབས་སོང་བ། ད་དེ་ནས་རྐན་གྱི་སོ་ཡོད་སའི་མཚམས་དེ་སླེབས་ཀྱི་རེད། ད་དེ་སླེབས་དུས་ཏ་ཐ་ད་ན་ཟེར་མར་མར་ཡོང་གི་འདུག་ཨ། ཁྱེད་རང་རྣམ་པས་ཀློག་དུས་ཐུགས་སྣང་གནང་དང་། ཨ་ནི་ལྕེ་ལེ་ག་པར་ཐུག་གི་འདུག་ཏ་ཐ་ད་ན་ཟེར་དུས་མར་ཙི་ཅིག་མར་ཡོང་བྱས་ལྕེ་ལེ་དེ་རྐན་གྱི་སོ་གི་འཁྲིས་དེ་བ་སོ་གི་ནང་ལོགས་དེ་བ་ཅིག་ལ་ཡར་ཐུག་བྱས་ཨ་ནི་ཏ་ཐ་ད་ན་ཟེར་མར་མར་མར་ཡོང་གི་འདུག་ཨ། ད་དེ་ནས་པ་དེ་སླེབས་དུས་ག་ལ་ཨ་ནི་སྒྲ་གི་རྩོལ་བ་དེ་བས་མར་མཆུ་ཏོ་ལ་སླེབས་བྱས་ཨ་ནི་མཆུ་ཏོ་ཐུག་བྱས་རེད་བ། རྐན་དང་སོ་དང་དེ་གས་ཐུག་གི་མེད་བྱས། པ་ཕ་བ་མ་ཟེར་དུས་ཨ་ནི་ང་ཚོ་མཆུ་ཏོ་དང་མཆུ་ཏོ་ཐུག་བྱས་རེད་དོ། ཡན་མཆུ་དང་མན་མཆུ་ཐུག་བྱས་མར་མར་མར་ཕྱི་ལོགས་སླེབས་སོང་ང་། བྱས་ཙང་དེ་འདྲས་ཀྱི་གོ་རིམ་ཡོད་རེད། དེ་གས་ཁྱད་པར་ཞེ་པོ་རེད། སྒྲ་ཀློག་ཡོང་དུས་དང་སྒྲ་འདོན་དུས་དང་དེ་འདྲས་ལ་ཡ། ནས་ཁོ་ཚོ་སྒྲ་སྐྱེ་གནས་གཅིག་པ། ཁོ་ཚོ་སྐྱེ་གནས་གཅིག་པ། ཁོ་ཚོ་གི་སྒྲ་སྐྱེ་གནས་གཅིག་པ་རེད། སྒྲ་སྐྱེ་གནས་ཟེར་ན་སྒྲ་གཅིག་ཡོང་བ་ཡིན་ན། སྒྲ་ཟེར་དེ་ཨ་མཆོག་ལ་གོ་ཡ་རིགས་ལ་ཚང་མ་ལ་སྒྲ་ཟེར་གི་རེད། ང་ཚོའི་སྒྲ་མ་འདྲ་ཡོད་རེད་བ། ཁོ་སྒྲ་གི་དཔེར་ན་སྒྲ་གི་རྩོལ་བ་ང་ཚོས་སྒྲོག་ཙེ་བརྡུངས་པ་དང་། སྨྱུ་གུ་དང་སྒྲོག་ཙེ་བརྡུངས་པའི་སྒྲ་དེ་དང་སྨྱུ་གུ་དང་ཅིག་སྨྱུ་གུ་བརྡུངས་པའི་སྒྲ། སྒྲ་འདྲ་གི་མ་རེད་བ། བྱས་ཙང་འདི་ནང་བཞིན་ང་ཚོའི་ཁའི་ནང་ལོགས་ཁོག་པ་ལ་སོགས་པ་དེ་གས་ཀྱི་སྒྲ་ད་ཡོང་ས་དེ་མ་འདྲ་ཙང་སྒྲ་དེ་འདྲ་གི་མ་རེད་བ། ད་ད་ག་ནང་བཞིན། ད་དེ་ནས་མར་མར་ཡོང་བྱས་ད་ཙ་ཚ་ཛ་ཝ་ཟེར་དུས། ཙ་ཚ་ཛ་ཝ་ཟེར་དུས་ཨ་ནི་ལྕེ་གི་ཡང་རྩེ་རང་མིན་པ་བྱས་ལྕེ་གི་རྩེ་ལེ་ལྕེ་ལེ་རྩེ་གི་ཡ་རྩེ་དེ་ནས་རེད་བ། ལྕེ་ལེ་གི་ཐོད་རྩེ་དེ་ནས་ཡར་རྐན་ལ་ཐུག་བྱས་ཙ་ཚ་ཛ་ཝ་དེ་དུས་སྐབས་ལ་ང་ཚོའི་ལྕེ་ལེ་རྩེ་དེ་མར་ཐུར་ལ་མར་ཏིག་ཙི་བཞག་བྱས་ཨ་ནི་ལྕེ་ལེ་རྩེ་དེ་ཡིན་པ་ཆ་བཞག་ན་དེ་བ་ཅིག་རྐན་ལ་ཐུག་བྱས་ཙ་ཚ་ཛ་ཝ་ཟེར། ད་དེ་ནས་ཞ་ཟ་འ་ཡ་ཟེར་དུས་དེ་བས་ཀྱང་ལྕེ་ལེ་གི་དཀྱིལ་འདྲ་བོ་ཅིག་ཡར་རྐན་ལ་ཐུག་བྱས་ཞ་ཟ་འ་ཡ། ཞ། ཙ་ཚ་ཛ། ཙ་ཚ་ཛ་ཝ། ཙ་ཚ་ཟེར་དུས་དགོངས་དག་ཙ་ཚ་ཟེར་དུས་ད་རྐྱེན་འདི་ཙ་ཚ་ཟེར་དུས་ལྕེ་ལེ། ད་ལྕེ་ལེ་འདི་ཙ་ཚ་ཟེར་དུས་ལྕེ་ལེ་ཏིག་ཙི་ཡར་ལངས་ཡར་ལངས་དགོས་པས་ཟེར་གྱི། ཙ་ཚ་ལྕེ་རྩེ་འདི་ཡར་རྐན་ལ་ཐུག་པས་ཟེར་གྱི། དེ་ཞ་ཟ་ཟེར་དུས་ག་ལ་ལྕེ་ལེ་མར་གུག་གུག་བྱས། ཞ་ཟ་ཟེར་ལྕེ་ལེ་གི་འདི་པ་ཅིག་ཡར་རྐན་ལ་ཐུག་ད་འདི་ང་ཚོའི་ཁ་གི་རྐན་ཡིན་པ་ཞིག་ན་འདི་ལྕེ་ལེ་ཡིན་པ་ཞིག་ན་ལྕེ་ལེ་མར་ཐུག་ལ་དགོས། འདི་ག་ལ་ལྕེ་ལེ་ཡར་གྱེན་ལ་སློང་བྱས། འདི་རྐན་ལ་ཡར་ཐུག་བྱས། རེད་བ། ཨ་ནི་ཙ་ཚ་ཛ་ཝ། ཞ་ཟ་འ་ཡ་ཟེར་དུས་ལྕེ་ལེ་མར་གུག་གུག་བྱས་བྱས། ལྕེ་ལེ་མར་ཐུར་ལ་བབས་བྱས། ཨ་ནི་དེ་འདྲས་བྱས་དུས་གང་ཁྱད་པར་ཡོང་འདུག་བ། དེ་ནས་ར་ལ་ཤ་ས་ཟེར་དུས་ཡང་ལྕེ་རྩེ་ཡར་ལངས། ཨ་ནི་ཧ་ཨ་ཟེར་དུས་ག་ལ་སྒྲ་ལྷོད་ལྷོད་བྱས། ལྕེ་ལེ་དང་འབྲེལ་བ་ཡོད་མ་རེད། ཨ་ནི་མིད་པ་ནས་ཡར་ལྷོད་ལྷོད་བྱས་བྱས་ཧ་ཨ་ཟེར་འདུག་སེ་སྒྲ་འདོན་རྒྱུ་རེད། ཧ་ཨ་ཟེར་རེད་དོ། འོ་འདུག་སེ་གཅིག་བྱས། ད་འདི་གས་དེ་སྒྲ་འདོན་སྟངས་ཁྱེད་རྣམ་པས་ཀློག་ཡོང་བའི་སྐོར་ལ་ཐུགས་སྣང་འདི་ཙམ་གནང་ཡོད་རེད། ད་འདི་ནས་ཚོས་གཞི་མ་འདྲ་ཁ་ཤས་ཤིག་བཟོས་བཞག་ཡོད། འདི་ག་རེ་ཟེར་ན་ཁྱེད་རྣམ་པས་ཀ་ཁ་སྦྱང་ཡོང་བའི་སྐབས་ནས་ད་ཐུགས་སྣང་ཏིག་ཙམ་གནང་ན་ཡག་པོ་ཡོད་རེད། ག་རེ་ཟེར་ན། དུས་རྒྱུན་ང་ཚོས་སྡེ་པ་སོ་སོ་གི་ད་ཙ་ཏི་ཡན་གྱི་ཡི་གེ་དང་པོ་གཉིས་པ་དེ་གས་ཡི་གེ་ཕོ། དང་པོ་དེ་གས་ཕོ་རེད། དེ་དང་། ཀ་ཅ་ཏ་པ་ཙ། འདི་གས་ཕོ་རེད། ཡི་གེ་ཕོ་ཡིག་རེད། དེ་ནས་གཉིས་པ་དེ་གས་ཡི་གེ་མ་ནིང་ཟེར་ཡ་དེ་རེད། མ་ནིང་ཟེར་ཡ་དེ་ཕོ་ལས་ཏིག་ཙི་ཤུགས་ཆུང་བ་ཡོད་ཟེར་བ་རེད། ད་དུས་རྒྱུན་ང་ཚོས་མ་ནིང་ཟེར་ཡ་དེ་མི་དང་སེམས་ཅན་ལ་སོགས་པ་ཕོ་དང་མོ་གཉིས་ཀ་གི་ཆ་ཡོད་པ་དེ་འདྲ་ལ་ཡ་ཨ་ནི་མ་ནིང་ཟེར་ལབ་རེད་བ། ཁ་ཆ་ཐ་ཕ་ཚ་དེ་གས་མ་ནིང་རེད། ད་ཕོ་ཡིན་པ་དང་ཨ་ནི་མ་ནིང་ཡིན་པ། འདི་གས་འདི་ལ་ཡ་ད་ང་ཚོས་ད་ལྟ་ནས་ཐུགས་སྣང་གནང་དགོས་ཡ་ཅིག་ག་རེ་ཟེར་ན། ཁོ་ཚོ་ལ་ཡ་ཕོ་དང་མ་ནིང་འདི་གས་ལ་ཁོ་ཤུགས་ཆེ་ཡོད་ཙང་སྔོན་འཇུག་དང་མགོ་ཅན་ལ་སོགས་པ་ག་རེ་སྦྱར་ནའི་ལས་སྒྲ་འགྱུར་གི་མ་རེད། སྒྲ་འགྱུར་གི་མ་རེད། དེ་གཅིག་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཞིག་རེད། སྒྲ་འགྱུར་གི་མ་རེད། དཔེར་ན་ཀ་ལ་ཡ། ཀ་དེ་ལ་ཡ་མགོ་ཅན་ཅིག་ཡོད་པ་ཡིན་ན་ཀ་རང་འཇགས་རེད། ར་ཀ་བཏགས་རྐ་རང་རེད། ཁ་དེ་ལ་ཡ་སྔོན་འཇུག་ཅིག་ཡོད་པའི་ཆ་བཞག་ན་མ་འོག་ཁ་ཁ་ཁ་རང་འཇགས་བསྡད་ཀྱི་རེད། སྒྲ་འགྱུར་གི་མ་རེད། ད་འདི་གས་འགྱུར་གི་རེད། མོ་ཡིག་ད་འདི་ཡི་གེ་དམར་མོ་དེ་གས་ལྷག་མ་དེ་གས་གང་ག་མོ་ཡིག་རེད། ད་མོ་ཡིག་དེ་ལས་ནང་གསེས་ཡང་ཅིག་མོ་དང་ཤིན་ཏུ་མོ་དང་ཨ་ནི་མོ་གཤམ་དང་ཟེར་ཡ་དེ་འདྲས་འགྱུར་ཡ་ཡོད་རེད། མོ་བྱས་ཤིན་ཏུ་མོ་བྱས་མོ་གཤམ་བྱས་ཚད་མེད་ཟེར་དེ་འདྲ་འགྱུར་ཡ་ཡོད་རེད་དེ། ཨ་ནི་རྩ་བའི་གང་ལྟར་མོ་གི་ཁོངས་གཏོགས་སོང་ཙང་འདི་གས་ད་མང་ཆེ་སྒྲ་འགྱུར་གི་རེད། མང་ཆེ་སྒྲ་འགྱུར་གི་རེད། ད་ཡང་ཁ་ཤས་སྔོན་འཇུག་མགོ་ཅན་དཔེར་ན་ཝ་སོགས་འདྲ་འ་སོགས་འདྲ་སྔོན་འཇུག་མགོ་ཅན་རྩ་ནས་མ་ཐོབ་མཁན་ཡི་གེ་དེ་འདྲ་ཡོད་རེད། ཧ་སོགས་འདྲ། ཨ་སོགས་འདྲ། སྔོན་འཇུག་དང་མགོ་ཅན་རྩ་བ་ནས་ཐོབ་གི་མ་རེད་དེ་གས་ལ། ཨ་ནི་ཁ་ཤས་ཡང་སྔོན་འཇུག་གཅིག་པོ་ཐོབ། མགོ་ཅན་མ་ཐོབ་མཁན་དེ་འདྲ་ཡོད་རེད། ད་མ་འགྱུར་མཁན་དེ་གཅིག་གཉིས་ཅིག་ཡོད་རེད། ད་དེ་རིང་དེ་རེ་རེ་བྱས་ཞུ་ཐུབ་མ་སོང་། གང་ལྟར་ཀྱང་དེ་གས་འགྱུར་གི་མ་རེད། དེ་གས་ཡིན་གཅིག་མིན་གཅིག་ཐུགས་སྣང་གནང་ཤོག་ཨ། ཙ་ཏི་ཡན་གྱི་ཡི་གེ་དང་པོ་དང་གཉིས་པ་དེ་གས་ཕོ་དང་མ་ནིང་རེད། དེ་གས་ཡི་གེ་སྔོན་འཇུག་དང་མགོ་ཅན་ཡོད་པའི་སྐབས་ལ་འགྱུར་གི་མ་རེད། དེ་གཅིག་ཐུགས་སྣང་གནང་ཡ་བྱས། ད་དེ་ནས་ང་ཚོ་ཀ་ཁ་ག་རེ་ཟེར་ན་སྦྱང་ཡོང་པའི་སྐབས་ཡིན་ནའི་རེད། མི་གཞན་དག་སྤུ་གུ་དག་དེ་གས་ལ་བསླབ་ཡོང་པའི་སྐབས་ལ་ཡིན་ནའི་རེད། ཁ་ཐུག་ཀ་ཁ་ག་ང་ཟེར་ཨ་བར་དུ་ཁ་ཐུག་གོ་རིམ་གཞི་བཞག་བྱས་བྱས་ཀློག་རེད་བ་སྔོན་ལ་ཡ། ཨ་ནི་དེ་ངག་ལ་ཡ་ཟིན་ཚར་བ་ཡིན་ན་ད་ངག་སྐྱོར་བཏང་ཐུབ་ཀྱི་ཡོད་ན། ཨ་ནི་རྟག་པར་ཀ་ནས་ཨ་བར་དུ་རིམ་པས་བྱས་མར་མ་ཀློག་བྱས་གོ་རིམ་དཀྲུགས་བྱས་ཀློག་བསླབ་ན་གལ་ཆེན་པོ་ཞེ་པོ་རེད། གོ་རིམ་དཀྲུགས་བྱས་ཀློག་ཡ་དེ། གོ་རིམ་དཀྲུགས་བྱས་ལབ་པ་ཡིན་ན་ཨ་ནི་ཁ་ཤས་ཀྱིས་ཅིག་ཁ་ནས་ཀ་ཁ་ག་ང་ཟེར་ལབ་ཡང་གཟུགས་ངོ་མ་ཤེས་མཁན་དཀྱིལ་ལ་ཡ་འདི་ག་རེ་ཟེར་ན་ངོ་མ་ཤེས་མཁན་དེ་འདྲ་ཡོང་གི་རེད་བ། བྱས་ཙང་གོ་རིམ་དཀྲུགས་བྱས་ལབ། གོ་རིམ་དཀྲུགས་སྟངས་དེ་གང་བྱུང་མང་བྱུང་མ་དཀྲུགས་བྱས། ཅིག་ག་རེ་ཟེར་དགོས་རེད། ད་ཁོ་ལ་ཡ་འདི་ཡོད་པའི་མཚན་ཉིད་ཡོད་པའི་སྒོ་ནས་དཀྲུགས་བྱས། དཔེར་ན་ཆ་བཞག་ན། ཀ་ཅ་ཏ་པ་ཙ་ཟེར་ཁོ་ཚོ་དེ་གས་མཉམ་པོ་བཞག་ཁ་ཆ་ཐ་ཕ་ཚ་ཟེར་ཁོ་ཚོ་མཉམ་པོ་བཞག་ཨ་ནི་འདི་གས་ཡི་གེ་ཕོ་ཡིག་རེད། ཡི་གེ་ཕོ་མོ་མ་ནིང་གི་ངང་ནས་འདི་གས་ཕོ་ཡིག་བྱས། འདི་གས་དེ་མ་ནིང་རེད། ཁ་ཆ་ཐ་ཕ་ཚ་མ་ནིང་ཟེར་དགོས་པ། མ་ནིང་ད་ཁོ་ཚོ་ལ་ཡ་འདྲ་བའི་ཆ་ཡོད་རེད། འདི་གས་སྒྲ་དྲག་པ་བྱས། འདི་གས་དེ་སྒྲ་ག་རེ་ཟེར་ན་འབྲིང་བ་བཟོ་འདྲ་བྱས། ཨ་ནི་འདི་གས་དེ་ག་རེ་ཟེར་ན་ག་ཆ་ད་བ་ཚ་ཝ་ཞ་ཟ་འ་ཡ་ཤ་ཟེར་ཡ་འདི་གས་མོ་བྱས་རེད་བ། ང་ཉ་ན་མ་འདི་གས་ཤིན་ཏུ་མོ་ཟེར་ཡ་འདི་བྱས། ཤིན་ཏུ་མོ་བྱས། ཨ་ནི་ར་ལ་ཧ་འ་མོ་གཤམ་ཟེར་ཡ་དེ་བྱས། མོ་གཤམ་ཟེར་ཡ་དེ། ད་ང་ཚོ་མིའི་ནང་ནས་ད་ག་རེ་ཟེར་ན། སྤུ་གུ་སྐྱེ་མ་ཐུབ་མཁན་བུད་མེད་བཟོ་འདྲ་འདི་འདྲ་ལ་མོ་གཤམ་ཟེར་ལབ་དགོས་རེད། ད་ཁོ་སྡུག་གི་སྐད་ཆ་གང་ཡང་མ་རེད། ད་ཁོ་རིགས་ར་ཅིག་ཤུགས་ཆེ་ཆུང་གི་རིགས་ར་ཅིག་ཨ་ནི་ཨ་ནི་ཚད་མེད་བྱས་ཀྱང་ཆ་ཟེར། འོ་འདུག་ཟེར་གྱི་དབྱེ་བ་ཕྱེ་ཡོང་དུས་ག་ལ། ཨ་ནི་གཞུག་གུ་རྟགས་འཇུག་དང་འདི་གས་སློབ་པའི་སྐབས་ལ་ཕན་ཐོགས་ཡོད་རེད་ལ། ཁོ་རང་ཚོ་མར་ཀློག་ཡོང་པའི་སྐབས་ལ་ཀློག་བདེ་པོ་ཡོད་རེད། སྒྲ་དྲག་གཅིག་པ་དེ་གས་མཉམ་པོ་བཞག་ན་ཀ་ཅ་ཏ་པ་ཙ་ཁ་ཆ་ཐ་ཕ་ཚ་ག་ཆ་ད་བ་ཚ་ཝ་ཞ་ཟ་འ་ཡ་ཤ་ར་ང་ཉ་ན་མ་ར་ལ་ཧ་འ་ཨ་ཟེར་བྱས་བྱས། འོ་འདུག་ཟེར་བྱས་བྱས། ཁོ་ཚོ་མཉམ་པོ་བཞག་པ་ཡིན་ན་གོ་རིམ་དཀྲུགས་དང་། ཨ་ནི་ད་དུང་དེའི་སྒང་ལ་ཡ་རྗེས་འཇུག་བཅུ་པོ་དེ། རྗེས་འཇུག་བཅུ་ཡོད་རེད་བ། རྗེས་འཇུག་བཅུ་པོ་དེ་གཅིག་ལོགས་ཀ་ཡ་དབྱེ། ཨ་ནི་ཡང་སྔོན་འཇུག་ལྔ་པོ་དེ་གཅིག་ལོགས་ཀ་བཞག་ཨ་ནི་དེ་འདྲ་བྱས་མང་པོ་ཀློག་ཡོང་དུས་ཨ་ནི་དེའི་གཞུག་ལ་ཡ་མ་འོངས་པ་ལ་ཡ་ཕན་ཞེ་པོ་ཐོགས་ཀྱི་རེད། སྔོན་འཇུག་ལབ་ཡོང་དུས་སྔོན་འཇུག་ལྔ་པོ་དེ་ ལམ་སང་ངག་སྐྱོར་བཏང་ཉན་ར་ཅིག་རེད། ག་རེ་ཟེར་ན་ཀ་ཁའི་སྐབས་ནས་མར་ཀློག་སྟངས་སྒང་ལ་ཡ་ཁོ་ཚོ་གོ་རིམ་མཉམ་པོ་བཞག་བྱས་ཀློག་མྱོང་ཡོད་རེད་བ། དཔེར་ན་ཆ་བཞག་ན་ག་ད་བ་མ་འ། ག་ད་བ་མ་འ་ཟེར་མཉམ་པོ་མང་པོ་ཀློག་པ་ཡིན་ན་གཅིག་ནས་ཀ་ཁ་སྦྱོང་ནས་ལ་ཕན་ཐོགས། གཉིས་ནས་ཡིན་ན་མ་འོངས་པ་ལ་སྔོན་འཇུག་དང་རྗེས་འཇུག་དང་དེ་གྱད་བསླབ་ཡོང་པའི་སྐབས་ལ་ལམ་སང་ངག་སྐྱོར་གཏོང་ཡ་བཟོ་འདྲ་དེ་འདྲ་གི་ཁྱད་པར་ཡོད་རེད། འོ་ལགས་སོ། ད་དེ་རིང་ཨ་ནི་ཞུ་མཚམས་དེ་འདྲ་ལ་ཅིག་ལ་བཞག་གི་ཡིན། ཨ་ནི་ཐུགས་རྗེ་ཆེ།